ཁ་སང་ངས་བསམ་ཚུལ་ལེན་པ། ག་ཡིན་ན། རོགས་པ་དུ་བ་ལེན་ད། ཁོང་ཚོ་སང་ཉིན་ཤོ་ཡོད་ར། འོ་འདི་ཁྱོད་ཚོ་སླེབས་ད་དེ་ལ། ཡ་ད་འོ་ད་སུ་སུ་འདུག་ད་འོ་ད། ཀྱེ། བིའུ་ཡག་པོ་འདུག What's up? Yes, sir. Zingalo in the house tonight. So what's problem? Yora. Yora. Chapa. De, de, de. ཧ། ཁ་སང་ཁ་སང་ལོ་རི་སི་ཏན་ད་ད་རིང་ཅི་པ་དེ། ད། ཨེ་རོ་རེད་ད། Oh, yes, sir. རེད་འགྲོ་གས་མ། རེད་རེད་ཐུགས་སུ་ཆེ་འགྲོ། རེད་རེད་རེད། རེད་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 འགྲོ། རེད། རེད། ཚོགས་རུ་དེ་སེམས། Sample bag ཨ་སྙོམས་པ་རེད་སྙོམས་པ་རེད། ཀ་ཤི་མིར་ཏག་ཏག་དགོས་ཤི་ཡ། ཨོ། ད་དེ་ཡིན་པ་དེ་ཚ་ཉོག་རུ་ཐོག་ཤི། རེད་རེད། ད་ག་ལ་ཡག་པོ་འདུག་ཟེར་ཅིག་ཡ། ཨོ། དེ་ཏག་ཏག་དགོས་རེད་ཅི་ཡ་རེད། ཚང་མ་འགྲོ་ད་འོ་ན། ཨ་གང་ཚ་འདུག Impact effects དང་། Yes, sir. ཡ། སྐལ་བཟང་བོ་ཁ་དེ་བ། ད་གེ་འགྲོ་ད། ད་གེ། རང་གི། ཇར་ལེག་ཆ། ཅི་ཡ་མི། ཨ་ཇར་ལེག་འགྲོ་བས། དེ་ཞིག་ཚུལ་གཅིག་ཞིག་ད་ང་ཚོ་གསུམ་རེད། དེ། What's up? ག་རེ་ཆ་ད་ཆི་དོ། ཆ་ད་ཆི་དོ་ཞུ་བྱས་མེད། ཡིན་པ་ར། Chalo family, what's up? It's your boy. རེད། ཆི་དོ་བི་ཇི་དོ། ཇི་དོ་ད་དེ། Yes, sir. Like, share, comment. ཆ་ད་ཆི་དོ་དོ་ཁྱོད་ད་ཁོ་ཀོམ་བི་ནེ་ཤན་ཡག་ཤོས་རེད། ཁོ་ག་རེ། སྟོབས་ལ་ད། ཀོམ་བི་ནེ་ཤན་བེ་སི་རེད། ཤོད་ཅི། ཡ། གང་རེད། Yes, sir, man. གང་རེད་ཀྱི་ཕ་མར་ཁོ་ད་རེད། Comment, like, སིང་དོ་ལ། Yes. Sir, yes, sir. འགྲོ་ད་ཊི་པལ་འགྲོ་ཊི་པལ། ཡ་ཡ་ཏི་སེན་ཏུ། ཨོ་ཀེ་ཏི། ཨོ། ར། ཨ་མ་ཀེ། ང་དེ་ཐེངས་མ་དང་པོ་ལེན་པ། བིའུ་ཡག་པོ་འདུག་གི་དེ། གེ་སང་གེ་སང་ཟེར། ཝ་མ། བིའུ་ཡག་པོ་ཡོད་ད། ཆ་ད་ད། ཨ་མ། ཧ་ལམ་གཅིག་མཚོ་དེ་མེ་ལ་འགྲོ་ཞིག་Straight up. 21. ཡོང་བར། ཚའོ་འགྲུབ་ད་ཚའོ་འགྲུབ། ང་ཚོ་ཊི་པལ་ལེ་སོ། གྲ་སྒྲིག་འགྲོ་དེ། གྲ་སྒྲིག་འགྲོ་དེ་ད་ལྟ་ནང་ལོགས་ལ། ཚའོ་འགྲུབ་ད་གི། The wait is over. Nice. ད་དེ་རེད་ད། ནེ་མ་ཏི་ལི་ད་ཀིག་སི་ད་ཡིན་ན། Yes. ཁྲོམ་སྟོན་གི་ར་ཡ། ཨ་ད་ཤི། འདི་འདི་རེད་ད། འདི་ལ་སི་ཊོལ་ལ་བཟོས། ད་ཡོང་ཚ་ཡང་ཟེར་འདུག་སོང་། Hello. Check, check, check. Hello. Hello. Check, check. རེད་རེད། ཨོར་ག་ནའི་ཛར་རེད་ཁོ་ཚོ་ཨོར་ག་ནའི་ཛར། Hello. ཆེན་པོ་འདུག་ད་ཟེར། འདི་ལ་སེ་ཊ་ཨབ་བྱེད་དེ་ཤི། ཚང་མ། འདི་ལ་ཁོང་ཚོ་གིས་ད། གླ་དུ་ད་ད་ཟམ་ས་ནས་ཊོབ་ཊོབ་འདི་ལ་ས་དེ་ཊོབ་སི་པི་ཀར་དང་ད་མོ་ནི་ཊར་ལོ་རེ་ཧ་ལོ་ད་ཝུ་ཧྥར་ཚང་མ་ལ་ཤི། ད་འདི་སྟེ་བ་ནི་འདི་ང་སེ་ཊ་ཨབ་ཞིག་རང་ལྟ་བ་ར་ཧ་ནི་ཤི། You can try and manage. Hello. Let's see. Let's see. Because the point being, 9:30 they finish. ཨ་ད་ཏིས་ཤེས་ནས་རེད་ཤི་ར། ཨ་ནི་ཏིས་གོ་ས་རེད། ཨ་ནི་ང་ཚོ་ཀོན་སོལ་འགྲིག་གོ་ར་མེད་ད་གཞན་པ་ད་ལས་ཨང་ཚང་མ་ཁོ་རང་ཤི་རུ་ར། ཡིན་ནི་ད་མཉམ་པོ་རེད། སི་པི་ཀར་ད་ཨོ་ཁེ་རེད་ཤི་ད་ཡིན་ནི་མ་མང་ཆེ་ད་དེ་ཚོ་མེན་དེ་ད་ཚ་རྒྱུ་རེད་ད་ང་ཚོ་ཏིས་སྔ་དྲགས་ཡིན་ས་རེད། སྔ་དྲགས་སྔ་དྲགས། ཡིན་ནི་འོག་ཡག་པོ་ཤག་ཟེར་མ་འོག་ཡག་འོག་ཡག་པོ་ཤག་ རླུང་གཙང་མ་ང་དེ་སླེབས་པ་སྣུམ་སངས་སོང་། དམ་ས་ལ་སླེབས་པ་དང་དེ་རིང་ནས་སླེབས་ར། ང་ཡོང་དེ་ར་ཆིས་ད་གི་སི་སང་འགྲོ་ཆིས་ཏེ་དམ་ས་ལ་སླེབས་ར། ད་ང་ཚོ་ཕྱི་རོ་ཞག་གཏོང་བ་དྲན་ཨ་ནི་དེ་ཤུ་པུར་ལྟ་བ་ད་ཁ་ཅིག་ཨེཊ་ཡོང་པ་རེད། Okay, man. Hope you Malaysia sin do ya. Surprise test དེ། ཨེཊ་བེད་དེ་ནོ་སྟལ་ཇིག་ཆགས་དེ་དེ་དམ་ས་ལ་སླེབས་ར། འདི་ཉི་མ་འདི་མེད་འདི་མེད་ང་ཡོང་དེ་ར་ཆགས་ས་ཅིག་པ་ཅིག་ཡ། རྒྱུ་རིང་པོ་ཅན་ལས་ར་ཡ། ཡེ་རྒྱུ་བ་འགྲོ་ཡ་ཅོ། ཁྱེད་ཏག་ཏག་འགྲོ། ང་ཡོ་ལོ་སི་ཏོ་སི་ཏེ་གི་མ་ལེ། ཨ་ད་ཟླ་བ་ཆུ་ཟླ་བ་ཆུ་འགྲོ་ཤི། ད་མོ་ད་ཕིག་ཅར་ར་ནི་ཁྱོད་ད་མེན་ར་ནི། ལོ་ང་ལ་ཨ་ལེ་དེ་དོ། Last New Year Eve མེན་པ། ཨ་སི་མི་ཏ། གོ་ནི་ལེ་འོ་གི་རེ། ཅི་ཤི་ན་གོ་ནི་ལེ་འོ་གི་རེ། Hopefully, finger crossed. ཡིན་པ་ར། D town, why not? ར། D town ལ་སའུ་སའིཌ་གི་ཁི་བྱས་ཅོ། ཡ་ཊི་པ་པུ་ཧོ་དེ་ཡིན་ཧ་མོ་སྐེ། ཊི་པ་ལ་ཛི་ན་ཧོ་ཚོར། ཛི་ན་ཧོ་ཚོར་ང་ཧོ་མེ་ད། འདི་ད་ཧོལ་རེད། ཧོལ་ཡོད་ཡག་པོ། ཧོལ་ཕྱི་ལོགས་ལྟ་ན་ཡོད་ཡག་པོ་ཚོས། འདི་ལ་རི་མོ་ཁང་འདྲ་ཞིག་འདུག་དེ་ལ་སི་ཊེཇ་དེ་བྱས། ཨ་ནི་འདི་ཨོ་ཕིས་རེད། ཡ་མེན། ད་ཁོང་ཚོ་འདི་བྱོས་རེད་ཤག Let's see. བར་གར་འདུག་ཕུཌ་ཀོརཊ་འདུག་ཛོ་མེ་ཊོ་2། ཛམ་ས་2.0། ཛམ་ས་2.0། Shopping counter. Community brand is there, brand. Goat tattoo, goat cakes. High school དེ། ཀེ་སི་རིང་ང་ཞིག་ད། ཀེ་སི་རིང་ང་ཞིག་ཊི་ཤར་ཡག་པོ་ན་ཉོས་ན་ཧབ་ཏུ། ཀིགས་དང་ཀིགས་ལ་ན་ཅི་ཤུས་དང་ཤུས་ག་ཅི་རེད། Local art དང་craft, tattoo, fashion། ཨ་ནི་འཛོམས་ས་ཀེ་ཧྥེ་ནི་ཟ་ཡ་རུ་ཡིན་ས་རེད། ཟ་ཡ་ཕུཌ་ཀོརཊ་དང་ཀ་མི་ཨ་ནི་མོཤ་མོཤ་དང་ད་ཚང་མ་སྡེ་བ་ལ་བཟོས་ཡིན་ས་རེད། སྡེ་བ་ལ་I think པ་ལ་བཟོས་ཡིན་ས་རེད། ཡང་མིན་ན་སྡེ་བ་ལ་བཟོས་ཡིན་ས་རེད། སོ་ང་ཚོ་ལས་ཀ་མི་འདུག་ད་ཡོ། ང་ཚོ་ལས་ཀ་མི་འདུག་ད་འདི་སྔ་དྲགས་ཤོད། JJ Brothers, man. Just there. Just there. JJ Exile Brothers, man. Legends. OGs. གཞན་པ། Next. གཞན་པ་མི་གི། ད་ཁོང་མ་ པ་ལ་ལ་ཞིག་པ་ལ། ཨོ་པ་ལ་ཞིག་གི་འདུག་ཨ་རེ། ཉི་མ་སློབ་གྲྭ་བ་འདུག་གོ་མྱོང་རེད་དོ། And it's been long ད་ཁོང་ཚོ་ཡུན་རིང་པོ་ཅིག་ལ་པར་ཕོམ་བྱེད་འོ་རེད། Yeah, man. ཨོ་དེ་ང་ཚོ་གོ་མྱོང་། སློབ་ཕྲུག་དེ་ཚོ་རོག་བེན་ཁོ་རང་བཟོས་ར་པར་ཕོམ་བྱེད་སྐབས་དེ་མང་ཆེ་གཞས་སེ་ལེག་ཤན་གང་ཚོ་ཁོང་ཚོ། རོག་དགོས་ཡ་ཉི་མ་རོག་སྐབས་གཅིག་ལ་རོག་ཐར་ཡོད། Damn. JJ Exile Brothers are here. འོ་འདི་སུམ་ཡ་མཉམ་དུ། ད་གྲོགས་ལོག་ཟེར་དེ་གི། སུམ་ཡ་མཉམ་དུ་ཐེ་བ་ལོང་ནོ་སྐ་ད་ཡ། ཐུང་ཉུ་བོར་མེ་ན་གི། A few moments later. དུས་ཚོད་རྟག་པར་ཁྱོད་རང་ཁ་མ་བསམ་བློ་འཁོར། དུས་གསུམ་ཁ་ལ་ཨེ་རི་རོ་ཡོ། ཐ་མ་ལ་ཨེ་རི་རོ་ཡོ། ཤོག་འགྲོ་ས་ཐག་རིང་ས་འགྲོ། ཁྱོད་རང་ཆེད་དུ་ཕུང་ཉམ། མོ་རང་ང་ལ་མོ་ཁྱོད་རང་ང་ལ་གོ། ཁྱོད་རང་འདོད་པ་ཡོད་ན་ང་ལ་མཉམ་དུ་ཤོག་སི་ཊར་ཊི་བྱེད་དོ་དེ་མའིག་ཅེག། དུས་ཚོད་རྟག་པར་ཁྱོད་རང་ཁ་ལ་བསམ་བློ་འཁོར། དུས་གསུམ་ཁ་ལ་ཨེ་རི་རོ་ཡོ། Shout out to Singdola, Singdola. Wait. Shout out Singdola in the house tonight. Yes, sir. ཡོང་པ་རེད་ལེ། Big shout out to God, must be crazy. Shout out to the whole team. Backstage access ཡོད་མ་རེད་ད་ཧ་ས། ཁོ་ལ་སུ་ཤེས་ཚང་མ་སྙན་པོ་མི་འདུག་ཁྱོད་ད་རུང་ངས་ཤེས་ག་རེད། རྒྱབ་ནི་ཁ་བཏང་ནི་དེ་བརྗོད་མི་འདུག་རྒྱབ་ལ་ལས་ཀྱི་རེད་མི་ཚེ་གང་ཚ། ཁོ་ལ་སུ་ཤེས་ཚང་མ་སྙན་པོ་མི་འདུག་ཁྱོད་ད་རུང་ངས་ཤེས་ག་རེད། རྒྱབ་ནི་ཁ་བཏང་ནི་དེ་བརྗོད་མི་འདུག་རྒྱབ་ལ་ལས་ཀྱི་རེད་མི་ཚེ་གང་ཚ། མི་ཚེ་གང་ཚ། Yeah, ཀེ་སང་bro, what's up? Yeah. ད་ཀེ་སང་ཧོ་ག་ཤུ་ཊར་མེན་རེད་ད། དེ་ཚང་མ་ཊོབ་ཊོབ། མི་ཚེ་གི་སྡུག་བསྔལ་ལ་འབྲས་བུ་འདི་དགོས་ཡོད་ན་དཀའ་ལས་འདི་བརྒྱབ་ནས་ཁྱོད་མི་ཚེ་འདི་སྐྱེལ་འགྲོ་དགོས། ཐོབ་པ་ཐམས་ཅད་སྡུག་བསྔལ་འདི་མེད་པ་ལ་ཕུང་ང་རང་སྒོམ་བརྒྱབ་ནས་དུས་གཅིག་སེལ། ཁྱོད་ནི་ཁྱོད་འདི་མི་སྐྱེལ་ནས་དཔེ་ཁོ་ལ་ཡོད་པ་འདི་ཚང་མ་ལས་ཁྱོད་ནི་ཁྱོད་མི་ཚེ་འདི་སྐྱེལ་འགྲོ་དགོས། དྲག་པོ་འདི་ས་ནས་ཁྱོད་ཉེ་ཆུ་འདི་སྐྱེལ། ཁ་ཤས་ཀྱི་ཁུག་མི་ཚང་མ་ཁུག་དྲག་པོའི་འགྲོ་ཆོག་པ་འདི་ལུགས། སྡུག་བསྔལ་མ་སྡུག་ལས་མི་མ་རུ་མ་རུ་བྱ་རྒྱུ་གི་དྲག་པོ་རེད། སེམས་པ་སྐྱོ་ས་ཨ་ཡིན་ལས་ཀ་མ་ཞིག་རེད། མི་ཚེ་གི་བར་ལ་ཕ་ཡུལ་ཆུང་ཆུང་ལ་མ་ཟེར། ད་ཕུ་ར་ལ་མ་ཟེར། I'm here, yeah. She want a pop star, bitch, I'm a rock star. I make these bitches go crazy. Down, down, I go deep down. Pussy so good, I'ma go down. Baby, I'ma put you down. I wanna go slowly. Baby, go low key. Wishing I'm phony. I'ma go rocking. Yeah, I wanna go slowly. Baby, go low key. Wishing I'm phony. I'ma go rocking. Bust it down. To my dish, you get your body down. Bust it down. ཡོང་པར་དོ། དོ་གེ་ཕ་སི་ལ། Same time in the house tonight, yeah, yes sir. And next up, we have Romeo in the house tonight, all the way from NYC. City of God. Let's go. Check, check, check. Who did? God did. Adlib bro, Kesang Kesang. Kesang Kesang Jin. Kesang Kesang. Kesang Kesang Jin. Kesang Production and Kesang Kesang. What's up? Hello. Hello. ཁོ་ལས་རུང་བཏང་རེད། ཁོ་དེ་special effect དང་མང་པོ་ཡག་པོ་འདུག་ཡ། So that means ཡ་ངས་ང་ཁོ་ལ་guide བྱེད་ར། ག་ལེ་བྱེད་ག་ལེ་follow ག་རེ་ག་རེ། Even follow up ཁོ་ལ་ཨ་ནི་ངས་MC བྱེད་ཨ་ནི་ཁོས་play བྱེད་ན་ཡག་པོ་འདུག་ཤོད་ངས་ཅི་ང་ལ་ནི་ཡོད་ངས་CDJ དང་གང་ཚང་ང་མེད། ངས་mixer གཅིག་པོ་ཞིག་ང་CDJ དང་གང་ཚང་ང་ན་གོང་ཡང་ཆེན་པོ་འདུག་ཡ། ངས་mixer གཅིག་པོ་ཞིག་ང་mixer གཅིག་པོ་mixer གཅིག་པོ་ཡིན་ང་play བྱེད་ཐུབ་ཡོད་ཧ་ཡོད། You know, you know the vibe. So དེ་དུས་ང་ཀ་ནས་སྐོར་བྱས་ཡོད་ས་མ་རེད། བྱས་try བྱས་པ་ན་ཡང་། I don't know, man. ད་list དེ་ལྟོས་ར། པན་ཌ་ན་ཕྱིན་ན་གླུ་ར། ཁུལ་ཏྲ་ཤ་དེ་ཕ་ར་ཤ། ཁྱོད་དགོང་དག་ཕ་ལ་ནི། ཕ་ལ། ཕ་ལ་ད་mixer དེ་ལི་mixer གཅིག་mixer། Exclusive shots right there. Exclusive shots right there. རང་ནི། Dressing room ན་ལི་དོ་ད། རང་ནི། ཡིན། འདི་ཡག་པོ་འདུག་དེ་གི། ད་ཤེས་གོ་ཡོད་མོ། ཁོ་རང་ཚོ་ཞིག་སར་ཏིང་པ་ཁོ་རང་ཚོ་ཞིག་Oh shit. དཔེ་ཡག་པོ་འདུག་ཏི་པ་ཞིག་ཏི་པ་ཞིག་དུ་ལོ་བྱེད་ས་ཡོད། སུ་ཕོན་ན། ཕོན་ན་ཡོད། ཕོན་ན་ཡོད། བཏང་དང་། ཁུག་ཡོད་ཡོད། Singola in the house tonight, yeah. མོ། Next. Boss. Boss. Party go. You gon' get up. Party go. ཞེས་སོ་ནས་བསྡད། ཞེས་ཚིག་སོ་སོ་སོ་བྲིས། སྐྱེ་བོ་དེ་བཏང་ཡས་དེ་འགྲིག་མི་ལུས་དེ་གལ་ཆེན་པོ་བརྩིས། ད་མང་དྲགས། དགོས་ཡས་ཀྱི་སྤྱོད་པ་དེ་ཡག་མོ་བའི་བུ་མོ་དེ་ཕུས། བུ་མོ་གི་ནོར་འཁྲུལ་ནས་སྦྱངས། ཡོད་པར་ད། Freestyle. Yes, sir. Freestyle, freestyle. ཡོད་པར་ད་གེ་མོ། Not written. སྟོབས་ཡར་རྒྱས་ཆེ། ཡོད་པར་ད་ནི། On God. Who did? གེ་ས་གེ་ས་གེ་ས་གེ་ས། ད་མང་དྲགས། ན་གེ་ས། ད་མང་དྲགས། ད་མང་དྲགས། Oh shit. ཕ་ཤི་ད། ཚང་མ་དེ་ཤེས་ནི་དེ་ཆོས་པ་ནི་དེ་ཡང་མེད་ཕ་ཤི་ད། དེ་ལས་ད་ཆོས་པ་ཉམས་ཤེས་ས་བོ་སོན་ནི་དེ་ད་ཤི་ད། ཀོབ་ཏོ་ཡང་ཡོད་ནི་དེ་སེམས་པ་དེ་སྐྱོ་བ་ལ་ད་ཤི་ད། ད་ཤི་ད། གར་ད་དུ། གར་ད་དུ། གར་ད་དུ་ཡོ། Just for the smoke. Let's go. ཆེ་བའི་